ཡང་གི་གང་འདི་བ་ད་གི་གི་བ་ཅི་ཅི་བ་ད་ད་ཐམས་ཅད་ད་གི་ཚོ་གསུམ་པ་ང་བ་ད་གི་དེ་བ་ན་གི་ངན་པའི་ཅི་བ་ངེ་ཅི་བ་ད་དེ། ཨོ་ཇོ་ཀྲན། གར་ཅིག་གི་ད་ཁྱོད། འབོ་ར་ཁྱེར་ནས་ད་ཅ་ལག་ཆ་ཚང་ཁྱེར་ནས་ག་པར་འགྲོ་གི་ཡོད། ཁ་སང་རང་གིས་དེ་རྒྱལ་སྲས་ལག་ལེན་ཀློག་དགོས་རེད་གསུངས་སོང་བ། དེ་ཀློག་ཡོང་དུས་ཙམ་པ་དངོས་གནས་ད། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་གསུངས་འདུག་བ། ད་དེ་སོང་ཙང་ང་རང་ཡིན་ན་ཡང་ད། རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོང་རྣམ་པ་ནང་བཞིན་བྱས་ད། ཕ་ཡུལ་སྤངས་ནས་འགྲོ་གི་ཡིན་ད། འོ་ཙི་ཇོ་ཀྲན་ལ་ཏིས་སྒུག་དང་། རང་གོ་ནོར་ཐེབས་འདུག་ཨ། ལྷོད་ལྷོད་བྱས་དང་ཏིས་བཞུགས་མ། འོ་བཀྲ་ཤིས་ལགས། ད་ང་རང་ཚོ་ལྷོད་ལྷོད་བྱས་ནས་བསྡད་ཀྱི་དུས་ཚོད་མི་འདུག་ད། ད་ང་རང་ལྟ་བུ་ཆ་བཞག་པ་ཡིན་ན། ད། ཆོས་ཡག་པོ་མ་ཤེས་མཁན་ཅིག་ཡིན་དུས་ཙང་ནས་ད་ཚེ་ཕྱི་མ་ལ་ད་ངན་སོང་སྐྱེ་ཐག་ཆོད་རེད་ཤག་ད། འོ་ཇོ་ཀྲན་ལགས། ད་སྤྱིར་བཏང་རང་གིས་གསུངས་པ་དེ་བདེན་པ་རེད། ད་ང་རང་ཚོ་ད་དུས་ད་ལྟ་ནས་ཆོས་རྣམ་དག་ཅིག་མ་བསྒྲུབས་མེད་རོ། ད་འཇིག་རྟེན་གྱི་ཆོས་ལ་གཡེང་བསྡད་པ་ཡིན་ན། སྐྱེ་བ་ཕྱི་མ་ད་ངན་སོང་ལ་སྐྱེ་བ་དེ་ཐག་ཆོད་རེད་རེད་བ། ཡིན་ན་ཡང་། ད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ང་རང་ཚོ་ཐར་བར་འདོད་ན། ཚེ་དེ་ག་རང་ལ་ང་ཚོ་འཁོར་བ་དེ་ལས་ཐར་ཐུབ་ཀྱི་རེད་ད། ད་དང་པོ་རང་འབོ་ར་དེ་མར་བཞག་ལྷོད་ལྷོད་བྱས། ཡ་པ་ལང་སྒང་བཞུགས་དང་། འོ་བཀྲ་ཤིས་ལགས། ད་ཚེ་དེ་ག་རང་ལ་ད་འཁོར་བ་ལས་ཐར་བ་ལ་ག་རེ་བྱེད་དགོས་རེད། འོ་ཇོ་ཀྲན་ལགས། ད་འདི་ལས་སླ་པོ་རང་ཡོད་མ་རེད་ད། རེད་བ། ད་ཡིན་ན་ཡང་མི་སྲིད་པ་རེད་ཟེར་ན་མི་སྲིད་པ་ཡང་མ་རེད། རེད་བ། ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་འཁོར་བ་ལས་ཐར་དགོས་ན། ཚེ་དེ་ག་རང་ལ་འཁོར་བ་ལས་ཐར་དགོས་ན་ག་རེ་བྱེད་དགོས་རེད་ཟེར་དུས། ད་ད་གིན་རྒྱལ་སྲས་ལག་ལེན་ནང་གསུངས་འདུག་བ། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། འོ་ལགས་སོ། ཕ་ཡུལ་སྤང་དགོས་ཀྱི་ཡོད་རེད། ཨོའི་བཀྲ་ཤིས་ལགས། རང་ག་ཤེད་ཀྱི་ཡོད་ད། ད་ད་གིན་ང་དེ་ནས་ཕ་ཡུལ་སྤངས་ནས་འགྲོ་དུས་སྐབས་སུ་རང་ང་ལ་དེ་ནས་བཀག་ཡིན་པ། ཡང་ད་ལྟ་རང་ཟེར་དུས་ཡང་ཕ་ཡུལ་སྤང་དགོས་རེད་ལབ་ཀྱི་འདུག་ཡང་། རང་ག་རེ་སྨྱོན་པ་ཆགས་སོང་བས། གསེར་སྐྱེམས་འཐུང་ཡོད་རེད་ད། ཧ་ཧ་ཇོ་ཀྲན། ད་དེ་ཕ་ཡུལ་སྤང་དགོས་རེད་ཟེར་མཁན་དེ་ང་མ་རེད་བ། དེ་དངུལ་ཆུ་ཐོགས་མེད་བཟང་པོ་ཁོང་གིས་གསུངས་པ་རེད་བ། ད་ཁྱེད་རང་དཔེ་ཆ་དེ་ཡག་པོ་གཟིགས་དང་། འོ་བཀྲ་ཤིས་ལགས་དེ་གཟིགས་ཨ། དེ་ངས་འདི་ཀློག་ཚར་ད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། དེ་གསལ་པོ་གསུངས་བཞག་འདུག་བ། ཡིན་རྒྱུ་ད། ད་དེ་ངས་རྩ་བ་ཉིད་ནས་གོ་ཚུགས་མ་སོང་། ད་ཕ་ཡུལ་སྤང་དགོས་ཟེར་ག་རེ་ལབ་ཀྱི་ཡོད་རེད་ད། འོ་ཇོ་ཀྲན་ལགས་ད་རང་ཁག་ཡོད་མ་རེད། ད་ཕ་ཡུལ་སྤང་དགོས་ཟེར་དུས་ཙམ་པ། ད་ང་རང་ཚོ་རང་ཉིད་སྐྱེ་ས་གི་དེ་ཕ་ཡུལ་དང་། དེ་ང་རང་ཚོའི་ཕ་མ་སྡོད་ས་ཡི་ཕ་ཡུལ་འོ་དེ་སྤང་དགོས་ཟེར་གྱི་ཡོད་མ་རེད་ད། ཨ་ལས་ལགས་སོ། འོ་ན་ག་རེ་ཟེར་གྱི་ཡོད་རེད། དེ་ངས་རྩ་བ་ཉིད་ནས་གོ་ཚུགས་མི་འདུག་ད། འོ་ལགས་སོ། ད་ཕ་ཡུལ་སྤང་དགོས་གསུངས་པ་དེ་ག་རེ་རེད་ཟེར་ན། ད་ཕ་ཡུལ་ཟེར་བ་དེ་གོ་རྒྱུ་གཉིས་ཡོད་རེད་རེད་བ། གཅིག་དེ་ད་ང་རང་ཚོ་གི་དེ་ཕ་མ་སྡོད་ས་གི་གནས་རེད་བ། ལུང་པ། འོ་དེ་ལ་ཕ་ཡུལ་ཟེར་བ་གཅིག་དང་། ད་ད་ལྟ་དེར་ཨ་ནི། དངུལ་ཆུ་ཐོགས་མེད་བཟང་པོ། ད་ཁོང་གིས་དེ་ལ་ཕ་ཡུལ་སྤང་དགོས་ཟེར་བ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ང་རང་ཚོ་ལ་ཨ་ནི་འདོད་ཆགས་སྐྱེ་ས་གི་གནས་དང་རེད་བ། ཞེ་སྡང་སྐྱེ་ས་གི་གནས་དང་། དེ་ནས་གཏི་མུག་སྐྱེ་ས་གི་གནས། འོ་ད་དེ་ཚོ་ཚང་མ་དེ་ཚོ་ཐམས་ཅད་སྤང་དགོས་གསུང་གི་ཡོད་རེད། ཨ་ལས་ལགས་སོ་བཀྲ་ཤིས་ལགས། དེ་ནས་ད་དེ་འདྲ་བའི་གི་འདོད་ཆགས་ཞེ་སྡང་གཏི་མུག་སྐྱེ་སའི་གནས་དེ་དེ་ནས་ད་ག་འདྲ་ཅིག་ལ་ངོས་འཛིན་དགོས་ཀྱི་ཡོད་རེད། འོ་ལགས་སོ། ད་དཔེར་ན་བཞག་པ་ཡིན་ན། དེ་ང་རང་ཚོ་སོ་སོའི་ཕ་མ་སྤུན་མཆེད་དང་གྲོགས་པོ་གྲོགས་མོ་དང་བཅས་པ་དེ་ནི་གཉེན་གྱི་ཕྱོགས་ལ་དངོས་གནས་དྲང་གནས་ཀྱི་དེ་ནི་འདོད་ཆགས་ཆུ་ཡི་རྦ་རླབས་ནང་བཞིན་ཤུགས་ཆེན་པོ་ཡོད་པ་དང་། དེ་ཡི་ལྡོག་ཕྱོགས། དེ་ནི་རང་གི་ལུས་ངག་ཡིད་གསུམ་ལ་གནོད་པ་བྱེད་མཁན་རེད་བ། དེ་ནི་ང་རང་ཚོ་གི་དེ་ནི་སྤུན་དང་དེ་ནི་ཕ་མ་སོགས་ལ་དེ་ནི་གནོད་པ་བྱེད་མཁན་གྱི་དགྲ་ཡི་ཕྱོགས་དེ་ཚོ་ལ་དེ་ནི་ཁོང་ཁྲོ་མེ་ལྟ་བུ་འབར་ནས་རེད་བ། ད་དེ་ཚོ་ལ་ད་གནོད་པ་ག་འདྲ་བྱས་ནས་གནོད་པ་སྐྱེལ་དགོས་འདུག་བསམ་པའི་གི་ད་དེ་འདྲའི་བསམ་བློ་ཡོད་རེད་བ། དེ་ལྟ་བུའི་གི་འདོད་ཆགས་དང་ཞེ་སྡང་གཉིས་ཀྱི་དེ་ནི་རྩ་བ་དེ་ཡང་གཙོ་བོ་གཏི་མུག་ལ་བརྟེན་ནས་བྱུང་བ་ཡིན་དུས། དེ་ནི་བླང་དོར་བྱེད་པའི་གཏི་མུག་ཅེས་གསུངས་པ་རེད། རེད་བ། གལ་སྲིད་ད་དེ་འདྲ་བའི་གཏི་མུག་དེ་སྤང་བ་ཡིན་ན་ཕ་ཡུལ་སྤང་བ་ཡིན་གསུངས་པ་རེད། རེད་བ། དེ་ནས་ད་དེ་འདྲ་བའི་གི་ཕ་ཡུལ་སྤང་བ་དེ། དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་གསུངས་པ་རེད། འོ་ལགས་སོ། དེ་ནས་ད་མཐའ་དོན་ལ་ག་རེ་ཞུ་ཡ་ཡོད་ཟེར་ན། ད་ང་རང་ཚོའི་ཆགས་སྡང་རྨོངས་གསུམ་སྤང་སྟངས་ཀྱི་སྐོར་དེ་ལ་དཔེ་ཡི་སྒོ་ནས་ཅིག་ཞུས་པ་ཡིན་ན། དེ་ང་རང་ཚོ་ཚང་མ་ལ་དེ་ནས་ཐོག་མར་སྐྱེ་དུས་ནས་ཅིག་ རླུང་མཁྲིས་བད་ཀན་ཟེར་བའི་གི་ན་ཚ་འདི་ཡོད་རེད་བ། ཡོད་པ་ཡིན་ན་ཡང་ད་གལ་སྲིད་ང་རང་ཚོ་གི་ད་ནད་དེ་དག་ལ་རེད་བ། ན་ཚ་དེ་ཚོ་ལ་དེ་ནས་གནོད་པའི་གི་ཟས་དེ་ཚོ་འཛེམ་རེད་བ། དེ་ནས་ད་དེ་དག་ལ་ཕན་པའི་གི་ཟས་དང་རེད་བ། དེ་ནས་སྨན་དེ་ཚོ་དེ་ནས་ཡག་པོ་ཞིག་དེ་ཉམས་སུ་བླངས་པ་ཡིན་ན། ད་ན་ཚ་རླུང་མཁྲིས་བད་ཀན་གསུམ་གྱིས་དེ་ང་རང་ཚོ་གནོད་གི་མ་རེད་བ། དེ་ག་ནང་བཞིན་དེ་ཆགས་སྡང་རྨོངས་གསུམ་ཡང་དེ་ག་ནང་བཞིན་རེད་རེད་བ། ད་འདོད་ཆགས་ལྟ་བུ་མཚོན་པ་ཡིན་ན་དེ་ང་རང་ཚོ་གི་དེ་ནས་འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་དེ་ནས་མི་སྡུག་པ་ཡིན་པ་ཤེས་ནས་ད་མི་སྡུག་པ་སྒོམ་དགོས་པ་དང་རེད་བ། དེ་ནས་ང་རང་ཚོ་ཞེ་སྡང་ལྟ་བུ་ཞིག་ཡིན་ན་ཡང་དེ་ང་རང་ཚོ་ཞེ་སྡང་སྐྱེ་ས་གི་ཡུལ་ལམ་དེ་གང་ཟག་དེ། དེ་ནས་སྐྱེ་བ་སྔ་མ་སོགས་ལ་དེ་ང་རང་ཚོ་གི་དེ་ཕ་མར་མ་གྱུར་པའི་གི་སེམས་ཅན་གཅིག་ཀྱང་ཡོད་མ་རེད་རེད་བ། ད་དེ་བསམ་ནས་དེ་ནས་དེ་ཚོ་ལ་སྙིང་རྗེ་སྐྱེས་པ་དང་རེད་བ། ད་དེ་ལྟ་བུའི་གི་དེ་ནས་འདོད་ཆགས་ཞེ་སྡང་བྱས་དེ་ནས་ད་ང་རྒྱལ་དང་ཕྲག་དོག་ད་དེ་ཚོ་ཚང་མ་གཏི་མུག་ལ་བརྟེན་ནས་བྱུང་གི་ཡོད་རེད་བ། དེ་ཡིན་དུས་ད་གཏི་མུག་གི་གཉེན་པོ་དེ་ག་རེ་རེད་ཟེར་ན། ད་ཆོས་དང་ཆོས་མ་ཡིན་པའི་རྣམ་གཞག་ཡག་པོ་ཤེས་དགོས་ཀྱི་ཡོད་རེད་བ། ད་དེ་ཤེས་པ་ལ་བླ་མ་དང་དེ་དགེ་བའི་བཤེས་གཉེན་སོགས་ལ་བསྟེན་རེད་བ། དེ་འདི་བསྟེན་ནས་དེ་ནི་དེ་དག་གིས་གསུངས་པའི་ཆོས་དེ་ཚོ་ཏག་ཏག་ཉམས་སུ་ལེན་པ་ཡིན་ན། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀ་དེ་ནི་ཡག་པོ་ཞིག་སྤང་ཐུབ་བྱས། དེ་ནི་མ་འོངས་པ་ལ་དེ་ནི་འཁོར་བ་ལས་ཐར་བ་དང་རེད་བ། ཨ་ནི་རྣམ་མཁྱེན་ཨ་ནི་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཀྱི་རེད་ཟེར། འོ་དེ་ཙམ་ཨ་ནི་ད་ལན་དེ་ཙམ་ཞུ་རྒྱུ་ཡིན། ལགས་སོ། དེ་ནས་ཐུགས་རྗེ་ཆེ།